Nations, we want justice! United Nations, we want justice! Worldwide Day for Free Tibet! Worldwide Day for Free Tibet! ཁྱིམ་ཚང་རེ་རེ་གི་འཐབ་རྩོད་ཀྱི་ཁྱིམ་ཚང་ཅིག་ལ་གྱུར་ན་ང་ཚོ་ནག་བསུབ་ནམ་ཡང་བཏང་ཐུབ་མ་རེད་ཞུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཟུར་པ་བསྟན་འཛིན་དབང་ཕྱུག་མཆོག་ལ་བོད་དོན་འཐབ་རྩོད་ཐད་བཀའ་འདྲི་ཞུས་པའི་ལེ་ཚན་དེ་གསན་གཟིགས་གནང་རོགས། གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་309འདིའི་ནང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་7པའི་ཚེས་30རེས་གཟའ་ཕུར་བུའི་ཉིན། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཨ་རི་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཚང་མདུན་དུ། རྒྱལ་གཅེས་དཔའ་བོ་འདས་པོ་དམ་པ་བློ་དགའ་རང་བཙན་རྗེས་དྲན་དང་། དགྲ་བོ་རྒྱ་ནག་ལ་ངོ་རྒོལ་སོགས་ཀྱི་ཆེད་དུ། བོད་མིའི་སྐྲ་བཞར་གྱི་ལས་འགུལ་ཟེར་བ་ཞིག་སྤེལ་སོང་བ་དང་། སྐབས་དེར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཟུར་པ་བསྟན་འཛིན་དབང་ཕྱུག་མཆོག་ནས་ཀྱང་། སྐྲ་བཞར་ལས་འགུལ་ལ་ཆ་ཤས་བཞེས་སོང་བའི་ཐོག་སྡིངས་ཆའི་ཐོག་ནས་གསུང་བཤད་གནང་བའི་རྗེས། འདི་ག་གནམ་འོག་གི་གསར་འགྱུར་ཚན་པས་ཁོང་ལ། ཁྱེད་ཀྱིས་སྡིངས་ཆའི་ཐོག་གནང་བའི་གསུང་བཤད་ཀྱི་ནང་དོན་སྙིང་བསྡུས་ཤིག་སླར་ཡང་འདིར་ངོ་སྤྲོད་གནང་རོགས་ཞུས་པར་གསུང་ལན་འདི་འདྲ་ཞིག་ཕེབས་གནང་སོང་། ཐོག་མ་དེ་ལ་ཡང་གནམ་འོག་གསར་འགྱུར་གྱི་སོ་སོ་སོ་གི་འགན་ཞིག་འཁྱེར་བྱས་རྒྱལ་ཁབ་མི་རིགས་དོན་དག་ལ་ཡང་སོ་སོ་སོ་གི་བརྒྱུད་ལམ་ག་རེ་ཡིན་ན་དེ་འདྲས་རེད། ད་གནམ་འོག་གསར་འགྱུར་ཡིན་ན་གསར་འགྱུར་བརྒྱུད་ལམ་ཆགས་བསྡད་ཡོད་རེད། དོ་བདག་སོ་སོ་གི་འགན་འཁྱེར་བྱས་རྒྱལ་ཁབ་མི་རིགས་ལ་འགན་འཁྱེར་བྱས་སོ་སོ་གི་རྣམ་དཔྱོད་སྟོན་ཡ་དེ་ལ་ཡང་ངེད་ཀྱིས་གུས་བརྩི་ཞུ་གི་ཡོད་ཞུ་ཡ་ཡིན། ད་དེ་རིང་འདྲ་བོ་ཆ་མཚོན་པ་འདྲ་བྱས་ན་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དཔའ་བོ་གིས་བོད་བསྟན་སྲིད་མི་རིགས་བོད་རང་དབང་རང་བཙན་སླར་གསོ་གི་ཆེད་དུ་ལ་ཡ་སྐུ་ལུས་མེ་མཆོད་ཕུལ་བྱས་ད་དེ་རིང་ཉི་མ་28འགྲོ་གི་ཡོད་རེད། འདིའི་འགྲོ་བའི་བརྒྱུད་རིམ་འདི་ནང་ལོགས་ལ་ཡ་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་གི་སྣེ་ཁྲིད་འོག་ལ་ཡ་ལས་འགུལ་རབ་དང་རིམ་པ་མང་པོ་ཞིག་ཏུ་བརྩམས་གནང་བ་རེད། འདི་ནང་ལ་ཡ་ང་རང་ཚོ་བྱེ་བྲག་གཅིག་པའི་བོད་རིགས་སྤུན་ཟླ་གི་འདི་ནང་ལ་ཡ་ཚ་ཚ་འུར་འུར་གྱི་ཡ་ནུས་པ་མཉམ་སྤུངས་བཏོན་བྱས་ད་ལྟ་བར་དུ་ལས་འགུལ་ཚད་མཐོན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཞུ་བའི་སྐབས་སུ་ལ་ཡ་ཆོལ་ཁ་ཆོས་ལུགས་ལུང་ཚན་ཕོ་མོ་དབྱེ་བ་མེད་པའི་སྒྲིག་འཛུགས་ཡིན་པའི་སོང་ཙང་འདི་ཆོལ་ཁ་གསུམ་ཀའི་ངོ་བོ་མཚོན་གྱི་ཡོད་པའི་སོང་ཙང་། འདི་གི་ཡ་ལས་གཞི་ག་རེ་བརྩམས་པ་ཡིན་ན་ཡང་འདི་ཡ་བོད་མི་སྤྱི་ཡོངས་ཀྱི་ལས་འགུལ་ཅིག་ལ་ཡ་ངོ་བོ་མཚོན་ཐུབ་ཀྱི་ཡོད་རེད་ཞུ་འདོད་བྱུང་སོང་། ཐོག་མ་དེ་ལ་ཡ། ད་ད་ལྟ་དེ་ལ་ཡ་དེ་རིང་དེ་གནམ་འོག་གསར་འགྱུར་གྱི་དེ་ང་ལ་འདུག་ཟེར་ཡ། ད་ཅི་བཀའ་མོལ་དེ་འཕྲལ་ལ་ཡ་དེ་ཟེར་ཞུས་ན་གསུངས་པ་རེད། སྤྱིར་བཏང་ནས་ད་ལྟ་ཅིག་ས་གནས་གཞོན་ནུ་གི་ཡ་དབུས་རྒྱུན་ཟུར་པ་གི་དེ་རིང་ཅིག་གསུང་དགོས་རེད་ཞུ་བའི་སྐབས་སུ་ལ་ཡ་ང་ཚོ་སྤྱིར་བཏང་ནས་སོ་སོའི་རྒྱལ་ཁབ་དགྲ་བོ་རྒྱ་ནག་གི་བཙན་གནོན་གདུག་རྩུབ་འོག་ལ་ཡ་མྱོང་དང་མྱོང་བཞིན་པ་ཡིན་སོང་ཙང་འདི་ལ་ཡ་དམིགས་བསལ་གྱི་གསར་བ་ཞིག་གྲ་སྒྲིག་བྱས་ནས་ཡོང་དགོས་ཡ་མེད་པ་སོང་ཙང་ན་ཚ་རྙིང་པ་རེད། དཀའ་ངལ་རྙིང་པ་ཡིན་པའི་སོང་ཙང་སོ་སོ་ག་རེའི་ཚོར་བ་བྱུང་བ་དེ་དུས་དེ་རིང་དེ་ངས་བརྒྱུད་ལམ་འདིའི་ཐོག་ནས་ད་ལྟ་ང་ཚོས་ཞུས་པ་ཡིན། མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ། དང་པོ་དེ་ལ་ཡ་ད་ང་ཚོ་ཅིག་ཐོབ་རྒྱག་རྐུབ་རྒྱག་ལ་ཡ་ཚོར་བ་འདྲ་བོ་བྱེད། དེ་འདྲས་བྱེད་ཡོང་དུས་གྲལ་སྒྲིག་པོ་ཅིག་རང་བཞིན་ཡོང་གི་མ་རེད་བ་ལ། ཡིན་ན་ཡང་ང་རང་ལ་ཡ་ཅིག་མ་བདེ་བ་འདྲ་བོ་ཅིག་དང་། ད་ངེད་ཀྱིས་ཅིག་ངས་ནི་ནོར་གི་ཡོད་ན་བཟོད་གསོལ་དང་སྦྲགས་དགོངས་སེལ་ཞུ་གི་ཡོད། སྤྱིར་བཏང་ནས་རྒྱལ་ཁབ་མི་རིགས་ལ་ཡ་ཁ་ཚ་དགོས་གཏུགས་ཀྱི་གཉན་འཕྲང་ཆེ་བའི་དུས་ཚོད་ལ་དཀའ་ངལ་དེ་འདྲས་འཕྲད་ཡོང་དུས། ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཞུ་གི་ཡོད་རེད། ང་ཚོའི་རང་བཙན་འཐབ་རྩོད་པ་ངོས་ནས་བཙན་བྱོལ་བོད་གཞུང་ལ་ངོས་འཛིན་ཞུ་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ག་པར་བཞུགས་ཡོད་ན་དེ་ང་ཚོ་བོད་གཞུང་ངོས་འཛིན་ཞུ་གི་ཡོད་རེད། ཡིན་ན་ཡང་བོད་ནག་བསུབ་བཏང་ཡའི་དུས་ཚོད་ཆགས་འོང་དུས། ཨ་ནི་ཡང་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡ་གཅིག་ཡ་འདི་སྒུག་བསྡད་པ་གྲོས་ཚོགས་སྒུག་བསྡད་པ་དེ་འདྲས་མ་ཡོང་། དངོས་གནས་བྱས་ན་ཛ་དྲག་གི་ཡ་ཚོགས་དགོས་ཀྱི་ཡོད་རེད། ཚོགས་ཡོད་མ་རེད། གཅིག་བློ་ཕམ་པོ་འདྲ་ཅིག་བྱུང་སོང་། ག་ལབ་ན། སོ་སོའི་སྒྲིག་འཛུགས་ཀྱིས་གཅིག་འདི་འདྲས་བྱས་ན་སྒུག་བསྡད་དེ་འདྲ་ཡོད་མ་རེད། གཅིག་གྲོས་ཚོགས་ཕྱི་ཟླ་དེ་འདྲས་དེ་འདྲས་ཅིག་སླེབས་ཀྱི་རེད། དུས་དུས་བཀའ་མོལ་ཡོང་གི་རེད། ནམ་རྒྱུན་འགྲོ་སྟངས་ནང་བཞིན་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་ཞུ་བ་ནང་བཞིན་དེ་འདྲས་མ་རེད། རྩ་བ་རང་ནས། ག་ལབ་ན་བོད་ཛ་དྲག་ཐུག་ཚར་རེད་ད། ང་ཚོ་བཙན་བྱོལ་ནང་ལ་གྱར་དགོས་ཡ་དགོངས་ན་རྒྱལ་ཁབ་རང་དབང་རང་བཙན་སླར་གསོ་རེད། བོད་ཀྱི་བདེན་མཐའ་གསལ་ཡའི་ཆེད་དུ་ཆགས་བསྡད་ཀྱི་ཡོད་སོང་ཙང་། གནད་དོན་རྒྱ་ནག་གིས་ཏ་རིག་1ལ་ཡ་ཕྱི་ཟླ་7པའི་ཏ་རིག་1ལ་ཡ་བོད་རྩ་མེད་བཏང་གི་ཡ་དེ་འདྲའི་ཁྲིམས་ནག་པོ་འདུག་བྱ་ཡོད་ཉིན་མོ་དེ་ལ་ཡ་དེ་སང་ཉིན་གནངས་ཉིན་ལ་ཡ་ང་རང་ཚོ་ལས་ཀྱི་སྣེ་མོ་བ་རྣམ་པ་ཚོ་གིས་ཛ་དྲག་ཡ་ཚོགས་འདུ་བསྐོང་དགོས་ཀྱི་ཡོད་རེད། དེ་ད་ལྟ་བར་དུ་བྱུང་ཡོད་མ་རེད། ད་ཞག་མ་28སོང་ཚར་བ་རེད། ཧང་སང་གི་བློ་ཕམ་པོ་ཅིག་དང་། ཨ་ནི་ག་འདྲས་ར་བྱས་ན་བསམ་ས་འདྲ་བྱུང་གི་འདུག་ག་ལབ་ན་ང་ཚོ་བཙན་བྱོལ་ནང་གི་ཡི་གེ་དབུས་བོད་མིའི་སྒྲིག་འཛུགས་ཞུས་བསྡད་དེ་ང་རང་ཚོ་བོད་མི་རྩམ་ཟན་ཡོངས་ཀྱི་ཡ་ལས་ཀྱི་སྣེ་མོ་བ་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད། དགྲ་བོ་རྒྱ་དམར་གྱིས་བོད་ནག་བསུབ་བཏང་ཡའི་དུས་ཚོད་སླེབས་ཚར་བ་རེད། ཁྲིམས་གཏན་འབེབས་བྱས་ཚར་བ་རེད། ལག་བསྟར་བྱེད་ཡོང་གི་ཡོད་རེད། བོད་ནང་ལ་ཡ་ད་ལྟ་ལག་བསྟར་བྱེད་དང་བྱེད་བཞིན་པ་རེད། དེ་འདྲའི་སྐབས་སུ་ཡ་ཛ་དྲག་ཚོགས་འདུ་ཚོགས་དགོས་ཀྱི་ཡོད་རེད་བ། དེ་ཚོགས་ཡ་བྱུང་ཡོད་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་མི་ལོ་མི་ཚེ་ཧྲིལ་པོ་ཅིག་ཡ་སྐུ་ལས་བསྐྱོན་བྱས་འཛམ་བུ་གླིང་ལ་ཆོས་ལུགས་རིས་སུ་མ་ཆད་པ་ཚང་མ་མཉམ་མཐུན་སྒྲིལ་མཐུན་ལམ་འདི་འདྲ་ཡག་པོ་བཞག་གནང་ཡོད་རེད། བཞག་གནང་ཡོད་རེད། ང་ཚོའི་གི་ནམ་རྒྱུན་བཤད་ཀྱི་ཡོད། གོ་སྐབས་དམ་འཛིན་གནང་དགོས་ཀྱི་ཡོད་རེད། ད་གོ་སྐབས་དམ་འཛིན་གནང་མ་ཐུབ་པ་རེད། གོ་སྐབས་དམ་འཛིན་གནང་མ་ཐུབ་པ་རེད། ང་རང་ཚོ་ཆོས་རིག་ལས་ཁུངས་ཁྱབ་ཁོངས་ཡིན་ན་དེ་ཚོ་གི་ཡ་འཛམ་བུ་གླིང་ཆོས་ལུགས་རིས་སུ་མ་ཆད་པའི་རྣམ་པ་ཚོ་ལ་ཚོགས་འདུ་ཆེན་པོ་དེ་འདྲ་ད་ལྟ་བར་ཚོགས་དགོས་ཀྱི་ཡོད་རེད། ངེས་པར་དུ་ཚོགས་དགོས་ཀྱི་རེད། ང་ཚོས་ཞུས་བསྡད་ཡ་དེ་དཔལ་ནཱ་ལེནྡྲ་ཧི་མ་ལ་ཡའི་བོད་བརྒྱུད་ནང་བསྟན་ཞུས་བསྡད་ཡ་དེ་ནམ་རྒྱུན་ཆོས་ལུགས་གཞན་དག་གི་འགྲོ་སྟངས་ནང་བཞིན་ཆེ་ང་ཆུང་ངེ་མིན་པ། ང་ཚོ་འཛམ་བུ་གླིང་སྤྱི་ཡོངས་ལ་ཞི་བདེ་བསྐྲུན་ཡ། ཆོས་ལུགས་ལ་མ་ལྟ་བའི་བཟང་སྤྱོད་པ་དང་ཚོའི་གནས་ཚུལ་ཐོན་པ་འདི་ག་ཟེར་ལས་དུས་འདི་ནག་སོ་བཏང་གི་ཡོད། ཆོས་ཕྱོགས་ཀྱི་ཐོག་ནས་ཆོས་ཕྱོགས་ཀྱི་ཡ་རྒྱབ་སྐྱོར་བྱས་གོ་སྐབས་དམ་འཛིན་བྱས་ནས་ད་ལྟ་བར་དུ་ཛ་དྲག་གི་ཚོགས་འདུ་མང་པོ་ཚོགས་ཚར་བ་དགོས་རེད། དབུས་བོད་མིའི་སྒྲིག་འཛུགས་ནས་དུས་དང་དེ་བཞིན་གྱི་ཚོགས་འདུ་ཚོགས་ཚར་བ་དགོས་ཀྱི་ཡོད་རེད། དེ་རིང་དེ་ངས་གློ་བུར་ཐོལ་རྒྱག་ཅིག་ལ་ཡ་ངས་ཞེ་པོ་ཅིག་ཡ་གྲལ་འགྲོ་དགོས་དེ་འདྲ་ག་ཡ་བྱུང་མ་སོང་། སོ་སོ་ཚོར་བ་ང་ཚོ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་བྲལ་ཐབས་མེད་པ་འགྱུར་བ་མེད་པའི་ཚོགས་མི་ཅིག་ཡིན། དེ་འདྲའི་བོད་ཀྱི་གཞོན་ནུ་ལྷན་ཚོགས་ནང་ལོགས་ལ་ཡ་དེ་འདྲའི་ཡོང་གི་ཡོད་རེད། སྐབས་དང་དུས་ལ་ཡ་མགོ་སྐོར་ལ་གཟིགས་བྱས་ཞབས་བཀྱག་ལ་གཟིགས་བྱས་ཨ་ནི་ཡ་རང་བཙན་འཐབ་རྩོད་ཅིག་དང་ཡ་རང་བཙན་གྱི་འབོད་སྒྲ་ཅིག་དང་བཙོང་མཁན་དེ་འདྲའི་ང་ཚོ་སྒྲིག་འཛུགས་འདི་ནས་བྱུང་ཡོད་རེད། བྱུང་ཡོད་རེད། རྣམ་པ་ཚོ་མཁྱེན་གསལ་རེད། སྦས་བཞག་ཡ་དང་གསང་བཞག་ཡ་དང་ཁེ་དབང་མཉམ་པོ་བཞག་ཡ་གི་དུས་ཚོད་ཡོད་མ་རེད་ད། རྩ་བ་རང་ནས་ཡོད་མ་རེད། བོད་ནག་སུབ་བཏང་ཡ་དུས་ཚོད་རེད། ལྷ་ལ་ཕོག་ན་འདི་རེད། ཀླུ་ལ་ཕོག་ན་འདི་རེད། ག་རེ་ཡིན་པ་དེ་ཇི་མ་ཇི་བཞིན་རྗེན་པ་རྗེན་རྐྱང་ཞུ་ཡ་ད། དེ་འདྲའི་ཡ་ང་རང་ཚོ་ག་རེ་ག་རེ་ནོར་གི་འདུག་དེ་ཡར་རྒྱས་བཏང་ཡ། ཉམས་པ་སླར་གསོ་མི་ཉམས་རྒྱུན་འཛིན་ལབ་པ་ནང་བཞིན་བཤད་ཚུལ་ཡོད་པ་ནང་བཞིན་ད་ང་ཚོ་འདས་པའི་དུས་ཚོད་དེ་ན་ག་རེ་ག་རེ་ནོར་བཞག་ཚུལ་ཡར་རྒྱས་བཏང་འགྲོ་ཡ་རེད། ཡིན་ན་ནོར་བ་དེ་ནོར་བ་རེད་ཞུ་དགོས་ཀྱི་རེད། ད་ལྟ་ངས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡ་དུས་ཐོག་ལ་ཡ་ཛ་དྲག་གི་ཚོགས་འདུ་མ་ཚོགས་ཡ་དེ་ཧང་སང་ཡ་བློ་ཕམ་ཡོད་ཞུ་ཡ་ཡིན། བློ་ཕམ་རང་ཡོད། ང་རང་སྒེར་གྱི་ནོར་གི་ཡོད་ན་ད་སོ་སོས་དེ་ར་དགོངས་སེལ་ལ་ཞུ་ཡ་ཅིག་འདུག་བ། དེ་ཞུ་ཡ་རེད། ཡིན་ན་ང་རང་ངོས་ནས་སེམས་པ་དེ་ནི་100%ནོར་མེད་བསམ་གྱི་འདུག་ག་ལ་ནི་ཨེ་མར་ཇེན་སི་ཞུ་དགོས་རེད། ཨེ་མར་ཇེན་སི་ཛ་དྲག་ཡིན་ཞུ་དགོས་རེད་ད། ཛ་དྲག་ཡིན་ཞུ་དགོས་རེད། ཛ་དྲག་ལ་ཛ་དྲག་གི་ཚོགས་དགོས་ཀྱི་ཡོད་རེད། རྒྱ་ནག་གི་ཁྲིམས་དེ་འདྲའི་གཏན་འབེབས་བྱས་ལག་བསྟར་བྱེད་ཡོང་དུས་ང་ཚོ་ཡི་གེ་ལས་ཀྱི་སྣེ་མོ་བ་ཚོ་མཛད་གཙོ་བ་རྣམ་པ་ཚོ་ད་ལྟ་ཡ་འཛོམས་རྒྱུ་རེད། ཚོགས་རྒྱུ་རེད། ད་ནང་མོལ་གྱི་ཡ་ཅིག་ཚོགས་བསྡད་ཡོད་ན་ཤེས་ཀྱི་མེད་ད། ཤེས་ཀྱི་མེད་ད། ཡིན་ནའི་ཡོངས་གྲགས་ཀྱི་དགོས་ཀྱི་རེད་བ། ཡོངས་གྲགས་ཀྱི་ཛ་དྲག་གི་ཚོགས་འདུ་དགོས་ཀྱི་རེད། ཡོངས་གྲགས་ཀྱི་གསར་འགོད་གསལ་བསྒྲགས་དགོས་རེད། རྣམ་འགྱུར་དགོས་ཀྱི་རེད། དེ་འདྲའི་དུས་ལ་བབ་རེད། ད་ངས་དེ་རིང་དེ་ལ་ཡ་སྡོམ་རྒྱག་ནས་ངས་མང་པོ་ཞེ་དྲག་ཞུས་མེད། ངས་སྡོམ་རྒྱག་ནས་ག་རེ་ཞུས་ཡོད་ན་མང་པོ་ཞེ་དྲག་ཞུ་ཡས་མི་འདུག་དཔའ་བོ་གི་ཞལ་འཆམ་སྐར་མ་6གི་དེ་ནང་ལོགས་ལ་ཡ་དཔའ་བོ་གི་ཞལ་འཆམ་འགོ་མ་བཙུགས་སྔོན་ལ་སྐད་ཆ་མང་པོ་མི་འདུག་གསུངས་ཡོད་རེད། ངས་ད་ག་རང་ཞུས། སྐད་ཆ་མང་པོ་ཡོད་མ་རེད། བོད་ནག་སུབ་བཏང་དགོས་ཡོད་རེད། ད་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ངོ་རེ་ངོ་རེ་གི་མཇིང་པ་སྒང་ལ་འགན་ནམ་རྒྱུན་ཡོད་རེད་ཞུ་ཡས་ཙམ་དུ་མ་ཚད་འགན་འཕར་མ་ཡོད་རེད་ཞུ་ཡས་དེ་ངས་སླར་ཡང་དྲན་གསོ་བསླངས་ཡིན། སྤྱིར་བཏང་ནི་མི་ང་འདྲ་བོ་མི་ཐེབས་ཆག་ཅིག་གིས་རྣམ་པ་ཚོ་ལ་ངས་ག་རེ་ཞུ་ཐུབ་ཀྱི་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གིས་རབ་དང་རིམ་པ་ཞུས་ཟིན་པ་རེད། བོད་ཆག་ཆེ་མཚམས་ལ་ཐུག་བསྡད་ཤག་བོད་ཛ་དྲག་སྒང་ལ་ཐུག་བསྡད་ཤག་ཞུས་ཟིན་པ་རེད། ད་དེ་འདྲའི་ཛ་དྲག་སྒང་ལ་ཐུག་སྟེ་སྤྱི་ནོར་གོང་ས་སྐྱབས་མགོན་ལ་བཀའ་བརྩི་གི་ཡོད་ན་རྒྱལ་ཁབ་མི་རིགས་ལ་འགན་འཁྱེར་དགོས་རེད་ལབ་དེ་ངས་ཡང་སེ་ཡང་སེ་ཞུས་ཡིན། ང་རང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་བཀའ་བརྩི་གི་ཡོད་ན་བཀའ་སྲུང་ཅི་གསུང་ཞུ་ཡས་ཞིག་འདུག་བ། དེ་དཔེ་ཆེན་པོ་རེད་ད། བཀའ་སྲུང་ཅི་གསུང་ཞུ་ཡས་དེ་ཆེན་པོ་ཞེ་པོ་རེད་ད། སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་ན་བཀའ་སྲུང་ཅི་གསུང་སྒྲུབ་ཀྱི་ཡོད་ན་རྒྱལ་ཁབ་མི་རིགས་ལ་འགན་མ་འཁྱེར་བ་འདྲ་བྱས་ན་ཨ་ནི་བཀའ་སྲུང་ཅི་གསུང་ད་ཕར་བཞག་ཞིག་བཀའ་ཅིག་སྒྲུབ་ཀྱི་ཡོད་ཅེས་ག་འདྲས་ཆགས་ཀྱི་རེད། རྣམ་པ་ཚོ་དགོངས་པ་བཞེས་དང་། དེ་རིང་སྐྱེས་པའི་སྤུ་གུ་ལ་འགན་ཡོད་ལབ་དུས་སོ་སོ་སྤུ་གུ་ལ་དེ་རིང་སྐྱེས་པའི་སྤུ་གུ་ལ་འགན་ཡོད་དེ་དེ་འགན་དེ་སྤྲད་ཐུབ་པ་ཞིག་དགོས་ཀྱི་ཡོད་རེད་བ། གཅིག་རྒྱལ་ཁབ་མི་རིགས་འཐབ་རྩོད་རང་དབང་རང་བཙན་འཐབ་རྩོད་དེ་གཅིག་བྱས་ན་མི་རབས་ནས་མི་རབས་བར་དུ་རྩོད་དགོས་ཆགས་ཀྱི་རེད་བ། མི་རབས་ནས་མི་རབས་བར་དུ་རྩོད་དགོས་དུས་ང་རང་ཚོ་མི་ཐོག་གཞོན་པ་ལ་རྩིས་སྤྲོད་བྱས་ནས་འགྲོ་ཡ་ཡིན་པ་སོང་ཙང་ཨ་ནི་གཞོན་སྐྱེས་ཚོ་ལ་ཡ་རྒྱལ་ཁབ་མི་རིགས་ཀྱི་འགན་སྤྲད་དགོས་ཀྱི་ཡོད་བ། རྒྱལ་ཁབ་མི་རིགས་ཀྱི་རྒྱལ་ཞེན་གཙོ་བོ་བསྐྲུན་དགོས་ཀྱི་ཡོད་བ། ང་ཚོ་སྐད་རིགས་ནི་མི་གི་སྲོག་རྩ་ཡིན་ཞུ་བ་རེད། ཡིན་དང་མིན། ཡིན་དང་མིན། སྐད་རིགས་དེ་མི་རིགས་ཀྱི་ངོ་བོ་རེད། འདི་ལ་ཡ་ད་དུང་མཉམ་དུ་སྦྱར་བྱས་གལ་ཆེན་པོ་བརྩི་བ་དེ་མཉམ་དུ་སྦྱར་དགོས་ཀྱི་རེད་བསམ་གྱི་ཡོད་རེད་ངས། རྒྱལ་ཞེན་སྐད་རིགས་དེ་མི་རིགས་མཉམ་དུ་སྦྱར་དགོས་ཀྱི་རེད། རྒྱལ་ཞེན་ད་མེད་དུ་མི་རུང་བ་རེད། དེ་རིང་ངས་སྡོམ་རྒྱག་ནས་ག་རེ་ཞུས་ཡོད་དེ་ཞུས་པ་རེད་ཅེ་ན་མང་ཚོགས་ལ་ཡ་འབོད་སྐུལ་གསོལ་འདེབས་བརྒྱུད་ལམ་དེ་ནས་ག་ཚོད་སྙོབ་ཐུབ་ཀྱི་ཡོད་མེད་ཤེས་ཀྱི་མེད། རྡོག་རྡོག་དེ་ངས་ག་རེ་ཞུས་ཡོད་ཟེར་ན། བོད་ནག་སུབ་བཏང་ཡའི་དུས་ཚོད་ལ་སླེབས་ཚར་བ་རེད། ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་ཀྱི་ང་ཚོ་ཚང་མ་ལ་འགན་ཡོད་པ་ཞུས་ནས་དུས་ཚོད་མང་པོ་ཕྱིན་ཚར་བ་རེད། ད་འགན་འཁྱེར་རོགས་བྱེད། ཨ་ནི། ང་ཚོ་བཙན་བྱོལ་ནང་ལ་འབུམ་གཅིག་དང་སྟོང་ཕྲག་50ཙམ་ཙམ་ཞིག་ཡོད་རེད། འདི་མི་ངོ་རེ་ངོ་རེའི་ཁྱིམ་ཚང་དེ། མི་ངོ་རེ་ངོ་རེའི་ཁྱིམ་ཚང་དེ་ནང་དེ་ཡ་འཐབ་རྩོད་ཀྱི་ཁྱིམ་ལ་འགྱུར་རོགས་བྱེད། ངས་དེ་རིང་གསོལ་འདེབས་ཞུ་ཡས་གཙོ་བོ་དེ་མང་ཚོགས་ལ་ག་རེ་ཞུ་ཡིན་ན་བཙན་བྱོལ་ནང་ལ་ཡོད་པའི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་སོ་སོའི་ཁྱིམ་ཚང་དེ་འཐབ་རྩོད་ཀྱི་ཁྱིམ་ལ་འགྱུར་རོགས་བྱེད། ཁྱིམ་ཚང་ནང་གི་ཁོར་ཡུག་དེ། ཁྱིམ་ཚང་ནང་གི་ཁོར་ཡུག་དེ་ལ་བྱང་ལ་ལྟ་ན་སྒོ་ལ་ལྟ་ན། སྤུ་གུ་ཉལ་ས་གི་ཉལ་ཁང་ནང་ལ་ཡིན་ན་རྒྱལ་ཞེན་བསྐྲུན་དེ་ཁོར་ཡུག་དེ་ངེས་པར་དུ་བསྐྲུན་རོགས་བྱེད། ཨ་ནི་སྤུ་གུ་ལ་ཡ། སྐད་ཡིག་སྲུང་སྐྱོབ་བྱེད་པའི་སྐབས་སུ་ཡིན་ན་རེད། རྒྱལ་ཞེན་བསྐྲུན་པའི་སྐབས་སུ་ལ་སྤུ་གུ་ལ་སུན་པོ་མ་བཟོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་འབད་བརྩོན། བརྒྱུད་ལམ་འདྲ་མིན་སྣ་ཚོགས་བྱས་ནས་སྤུ་གུ་དེ་རྒྱལ་ཞེན་བསྐྲུན་ཡས་དེ་ང་ཚོ་འགན་ཆགས་བསྡད་ཀྱི་ཡོད་རེད། 150,000། ང་ཚོའི་བྱིངས་པ་ག་སླེབས་ས་རེད། ཛ་དྲག་རེད་དོ། ཛ་དྲག་རེད། ད་དེ་རིང་ངས་གྲལ་འགྲིག་པོ་ཞེ་ས་ཞུས། མཁས་པོ་སྙན་པོ་འདྲ་ཆགས་པོ་བྱས་ནས་ཞུ་གི་མེད། ཞུ་གི་མེད། ཛ་དྲག་ཆགས་ཚར་རེད། ཛ་དྲག་ཆགས་ཚར་དུས་འགན་དེ་བཙན་བྱོལ་ནང་ལ་ངས་ཆགས་ཚར་རེད། མི་ཐོག་གསུམ་པ་ཞུ་དགོས་རེད། བཞི་པ་ཞུ་དགོས་རེད། ཉེན་ཁ་ཆེ་བོ་ཞེ་པོ་ཆགས་ཚར་རེད། ང་ཚོ་བོད་དགྲ་བོ་རྒྱ་དམར་གྱིས་ཡ་བོད་ནང་ལ་གདུག་རྩུབ་ཆེ་བའི་སྐབས་སུ་མི་ཐོག་དེ་ད་ཕལ་ཆེར་རྫོགས་ཚར་བ་རེད། རྫོགས་ཚར། ད་ལྟ་བཙན་བྱོལ་ནང་ལ་ཡོད་དེ་ཡོད་རྒན་འཁོགས་ཚོ་ཡི་འདི་སྐབས་སུ་སྤུ་གུ་ཡིན་གྱི་རེད། འགའ་ཤས་སྤུ་གུ་ཡིན་གྱི་རེད། ཨ་ནི་ཁོ་རང་ཚོ་ལ་འགན་ཡོད་རེད། རྒན་པ་ཚོ་ལ་ཡ། ཨ་ནི་སྤུ་གུ་ཕ་མ་ཚོ་ལ་འགན་ཡོད་རེད། ཨ་ནི་རྒྱལ་ཁབ་མི་རིགས་འཐབ་རྩོད་དེ་རྒྱུན་གནས་ཐུབ་ཡས་ལ་ང་རང་ཚོ་མི་ཐོག་གསར་བ་དེ་རེད། ང་ཚོའི་སྔོན་མ་སློབ་གྲྭའི་སྐབས་སུ་ལ་ཡིན་ན་དགེ་རྒན་ཚོ་གིས་གཅིག་འགྲིག་མ་འགྲིག་སྤྱོད་པ་ལོག་དེ་འདྲ་བྱེད་དུས་ཁྱོད་ཚོ་མ་འོངས་བོད་ཀྱི་སོན་རྩ་རེད། ད་བྱེད་སྟངས་དེ་རེད་པས་ཟེར་འདྲ་བཤད་སྲོལ་ཡོད་རེད། བཤད་སྲོལ་ཡོད་རེད། ད་ད་ལྟ་ངས་ཞུས་ཡིན། ཁྱིམ་ཚང་ཅིག་ན་རྒྱལ་ཞེན་གྱི་ད་རྒྱལ་ཁབ་འཐབ་རྩོད་པ་ཡི་ཁྱིམ་ཚང་ཅིག་ལ་འགྱུར་དགོས་རེད། ད་དེ་ད་གཞོན་སྐྱེས་ལ་ད་ཅི་ཕ་གིའི་དེ་ལ་ཡ་ཚོར་བ་འདྲ་བོ་བྱས་ནས་མང་པོ་ཞུས་མ་ཐུབ་དེ། ད་དེ་བརྒྱུད་ལམ་འདིའི་ཐོག་ནས་ཞུས། སློབ་གྲྭ་ཡིན་ན། སློབ་གྲྭ་ཡིན་ན། སློབ་གྲྭའི་རྩིག་པ་ཡིན་ན། ག་བ་ཡིན་ན། རྒྱ་དམར་གྱི་སློབ་གྲྭའི་འཛིན་ཁང་ནང་ལ་ཡ་སྤུ་གུ་ཡ་ནག་པང་སྒང་ལ་ཡ་ལྟ་དུས་རྒྱ་མི་གི་དཔོན་པོ་ཚོ་པར་བཞག་བཞག་སྤུ་གུ་བྱིངས་པ་སྒང་ལ་རས་དམར་མོ་གཡོགས་བཞག་རས་དེ་ཚོ་ང་ཚོ་བོད་ལ་ཡ་སྡུག་པོ་བཏང་མཁན་ཚོ་གི་ཁོང་ཚོའི་གི་དྲན་རྟེན་ཆེད་དུ་བཙན་པོ་དབང་ཡོད་གཡོགས་བཞག་རེད་ད། བཙན་པོ་དབང་ཡོད་གཡོགས་བཞག་རེད། ང་ཚོའི་ཡ་རྒྱལ་ཁབ་མི་རིགས་དོན་དག་ལ་རླབས་ཆེན་གྱི་བློས་བཏང་ཆེན་པོ་སྐུ་ལུས་མེ་སྲེག་དེ་འདྲའི་བཏང་འོང་དུས། ད་མི་རབས་གཅིག་མི་རབས་གཅིག་ང་ཚོ་ཡ་གསོན་པོ་ཉར་ཚར་བ་རེད། གསོན་པོ་ཉར་ཚར་བ་རེད་ད། གསོན་པོ་ཉར་ཚར། བོད་ནང་ལ་བློས་བཏང་ཆེན་པོ་དེ་འདྲ་གནང་ཡོད་རེད། རབ་དང་རིམ་པ། དཔའ་བོ་ས་ཡ་2་དང་ལྷག་ལྷག་གིས་ད་རྒྱལ་ཁབ་མི་རིགས་དོན་དག་སྲོག་བློས་ཚར་བ་རེད། དེའི་རྗེས་ལ་སྐུ་ལུས་མེ་སྲེག་170་སྐུ་ལུས་མེ་སྲེག་ཕུལ་ཚར་རེད། འགའ་ཤས་ཀྱིས་གསུང་མཁན་ཡོད་རེད། ད་དེ་འདྲའི་སྐུ་ལུས་མེ་སྲེག་དེ་འདྲའི་མ་བཏང་རོགས་ཞེས་གསུང་མཁན་ཡོད་རེད། རྒྱལ་ཁབ་མི་རིགས་ཡ་སླར་གསོ་བྱེད་དགོས་དུས་བློས་བཏང་མེད་ན་ཡོད་མ་རེད། ལབ་དང་། Freedom needs sacrifice རེད། Freedom needs sacrifice. आज़ादी बलिदान मांगता है, कुर्बानी मांगता है རེད། བོད་ནང་ལ་ཡ་2008་ཞུ་གི་ཡོད་ན་རེད། གི་བོད་ལ་ཞི་རྒོལ་ཆེན་པོ་གྱེན་ལངས་ཆེན་པོ་དེ་འདྲ་རེ་རེ་བྱེད་ཡོང་དུས། བོད་ནང་ད་ལྟ་སྤུ་གུ་འཚར་ལོངས་བྱེད་མཁན་ཚོ་གི་བོད་ཀྱི་གནས་སྟངས། བོད་དེ་ང་ཚོའི་ཡིན་པ། རྒྱ་གི་དེ་འདྲའི་ཡིན་པ། དེ་འདྲའི་ཧ་མ་གོ་མཁན་མང་པོ་ཡོད་རེད། གཞོན་སྐྱེས་མང་པོ་ཡོད་རེད། དེ་འདྲའི་བོད་ནང་བློས་བཏང་རེ་རེ་བྱེད་འོང་དུས་སྤུ་གུ་ཚང་མ་ལ་ཡ་ཉིན་གཅིག་དུས་ཚོད་ཐུང་ཐུང་གཅིག་ནང་ལ་ཡ་སོ་སོའི་རྒྱལ་ཁབ་ལ་ཁ་ཕོ་རུ་ཞེན་ཁོག་དེ་སླེབས་ཡོང་གི་ཡོད་རེད། ཁ་ཕོ་རུ་ཞེན་ཁོག་སླེབས་ཡོང་གི་ཡོད་རེད། དེ་བྱས་ནས་བློས་བཏང་མ་འོངས་པ་ལ་ཡོང་གི་རེད། རྒྱལ་ཁབ་ཆེད་དུ་བློས་བཏང་ཡོང་གི་རེད། རང་བཙན་ཆེད་དུ་ཤི་དགོས་ན་ཤི་རྒྱུ་རེད། གདམ་ག་ཡོད་མ་རེད། བློས་བཏང་ཡོང་གི་རེད། རྒྱལ་ཁབ་ཡ་རྒྱལ་ཁབ་མ་ཨེ་འདྲས་ཨེ་འདྲས་འཐབ་རྩོད་ཨེ་འདྲས་ཨེ་འདྲས་མྱངས་འོང་དུས་བློས་བཏང་ཡོང་གི་རེད། མེད་ཚང་མ་ལ་ཡ་བློ་ངལ་ཡོང་གི་རེད། ང་ཚོ་ཡ་བཙན་པོའི་གདུང་རྒྱུད་ཡོང་གི་རེད། དཔའ་བློ་ཁོག་ཡོད་རྒྱུ་གི་མི་ཚོ་མི་རིགས་རེད། བོད་ནང་ལ་ངས་ད་ལྟ་འགོ་ནས་ཞུ་གི་ཡིན། ད་རྣམ་པ་ཚོ་ལ་ཡ། བོད་ནང་ལ་ཡ་བློས་བཏང་རེ་རེ་རླབས་ཆེན་གྱི་བློས་བཏང་གནང་འོང་དུས། དཔེ་རྒྱ་ཆེན་པོ་དགོངས་པ་བཞེས་གནང་གི་ཡོད་རེད། བོད་ནང་ལ་མི་ཐོག་གསར་པ་འཚར་ལོངས་བྱེད་མཁན་ཚོ་བོད་ཀྱི་གནས་སྟངས་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། དེ་འདྲའི་བློས་བཏང་རེ་རེ་སླེབས་དུས་རྒྱལ་ཁབ་ལ་ཁ་ཕོ་རུ་སླེབས་ཡོང་གི་ཡོད་རེད། ད་ལྟ་དཔའ་བོ་བློ་དགའ་ལགས་ཀྱིས་དེ་བློས་བཏང་འདུག་གནང་འོང་དུས་ང་ཚོ་གཞོན་སྐྱེས་སྤུ་གུ་ཆུང་ཆུང་དེ་རེ་རེ་ཁྲིད་འོང་དུས་སྤུ་གུ་ཆུང་ཆུང་ཡིན་ན་བོད་སྐད་ག་ག་ཟེར་པོ་རྒྱག་གི་ཡོད་མེད་ལ་མ་ལྟོས་ཁོ་ལ་རྒྱལ་ཞེན་ཅིག་སླེབས་ཚར་བ་རེད། དེ་མི་ལོ་50་རིང་འཐབ་རྩོད་རྒྱུན་སྐྱོང་ཚར་བ་རེད། དཔའ་བོ་བློ་དགའ་ལགས་འཐབ་རྩོད་རྒྱུན་སྐྱོང་ཚར་བ་རེད། དེ་འདྲས་ཟེར་ང་རང་ཚོ་བཤད་ཚུལ་ཡོད་རེད། ད་དབུས་བོད་མིའི་སྒྲིག་འཛུགས་ཡིན་ན་སྐུ་ལུས་མེ་སྲེག་མ་མཆོད་རོགས་བྱེད། དེ་གསོན་པོ་བཞུགས་ན་ལས་ཀ་མང་པོ་བྱེད་ཐུབ་ཡ་ཡོད་རེད། གསུང་ཡ་དེ་གཞུང་འབྲེལ་གྱི་རེད། བཀའ་མོལ་རེད། ཞུ་ཡ་གང་ཡང་མེད། ཞུ་ཡ་གང་ཡང་མེད། གོང་ས་མཆོག་ཞལ་དྲོན་མོ་ནས་གསུངས་པ་རེད། ད་ངས་དེ་འགྲིག་གི་རེད་དམ་མ་རེད་ག་འདྲས་ཞུས་ཟིན་གྱི་རེད། ཞུས་ཤེས་ཀྱི་རེད། ནང་མིས་ག་རེ་བསམ་གྱི་རེད། ཡིན་ནའི་དཔའ་བོ་ཚོ་གི་བློས་བཏང་གནང་མཁན་ཚོ་ལ་ཡ་ཆོས་ལུགས་ཀྱི་ཚོགས་འདུ་ཆེན་པོ་བསྟན་བདག་བླ་ཆེན་རྣམ་པ་ཚོ་དབུ་བཞུགས་ཐོག་ལ་གོང་ས་མཆོག་གིས་བསྟོད་བསྔགས་གནང་ཡོད་རེད། དེ་ག་བ་ག་མིན་པ་དང་ང་ཚོ་ནང་བཞིན་མི་དཀྱུས་མ་ཕལ་པ་མིན་པ་དང་ཧང་སང་ཡ་འདི་རེད། བསྟོད་བསྔགས་གནང་ཡོད། དེ་འདྲས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་བྱས་ན་དེ་འདྲའི་བློས་བཏང་ལ་བཞེངས་ཕྱོགས་ག་རེ་རེད་ཞུ་བ་རེད་ན། གནང་ཡོད་བྱས་ནས་འཇུག་དགོས་ཞུས་ཤིང་མ་རེད། གནང་ལ་ནི་ཡ་འཇུག་དགོས་བྱེད་ཀྱི་མ་རེད། མ་གནང་ཡོད་ཞུས་ཤིང་གི་མ་རེད། མ་རག་ཡོད་ཞུས་ཤིང་གི་མ་རེད། འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བཞེངས་ཕྱོགས་རེད་ཞུ་ཡིན། འདི་ཡང་གསལ་བོ་ཞུ་བཞག་ཡིན། ག་ལ་དབུས་བོད་མིའི་སྒྲིག་འཛུགས་བཞེངས་ཕྱོགས་མ་གནང་རོགས་བྱེད། དེ་འདྲའི་མ་གནང་རོགས་བྱེད། གསོན་པོ་བཞུགས་ནས་ཕྱག་ལས་མང་པོ་གནང་ཐུབ་ཡ་རེད། གཞུང་གི་འགྲོ་སྟངས་རེད། བཞེངས་ཕྱོགས་རེད། གུས་བརྩི་ཞུ་གི་ཡོད་ཞུ་ཡིན། གོང་ས་མཆོག་གིས་དེ་ཚོ་ལ་ཡ་ཧང་སང་ཡ་སྦྱིན་པ་གི་རླབས་ཆེན་སྦྱིན་པ་གསུངས་ཡོད་རེད། ཡིན་ན་འདི་འགྲིག་གི་ཡོད་དམ་མེད་ག་ལ་གསུངས་ཡོད་མ་རེད། འདི་བསྟན་བདག་བླ་ཆེན་རྣམ་པ་དབུ་བཞུགས་ཐོག་ལ་གསུངས་ཡོད་རེད། གསུངས་ཡོད་རེད། ངས་འདི་འགྲིག་གི་རེད་མ་རེད་ག་འདྲས་ཞུས་ཤེས་ཀྱི་རེད། ནང་མིས་ག་རེ་བསམ་གྱི་རེད་ཞུས་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ང་རང་ཤི་ངའི་བར་དུ་རེད་ད། ད་དེ་ལོ་བཞི་ལྔ་དེ་ནང་ལ་ཤི་གི་མེད། ང་རང་ཤི་ངའི་བར་དུ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་བཞེངས་ཕྱོགས་དེ་ཏང་ལ་ནི་བསྒྱུར་བཀོད་བྱེད་ཀྱི་མ་རེད། ཤེས་ཀྱི་མ་རེད། མ་བཏང་ཡང་ཞུ་ཤེས་ཀྱི་མ་རེད། ག་རེ་ལབ་ན་དགྲ་བོ་རྒྱ་དམར་གྱིས་བཤད་དེ་སྐྱབས་མགོན་རིན་པོ་ཆེ་དང་། སྐྱབས་མགོན་རིན་པོ་ཆེ་དང་གཞོན་ནུ་ལྷན་ཚོགས་ཀྱིས་བསྒྱུར་བཀོད་བྱེད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད། བསྒྱུར་བཀོད་བྱེད་ཀྱི་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ལ་བསྒྱུར་བཀོད་རིང་ལུགས་པ་གི་སྒྲིག་འཛུགས་རེད་ཞུ་གི་ཡོད་རེད། ད་དེ་ངས་དེ་རྣམ་པ་ཚོ་ལ་གྲལ་འགྲིག་པོ་ག་ཚད་ཡོང་གི་ཤེས་ཀྱི་མི་འདུག་ད་ངས་མཐའ་སྡོམ་སྡོམ་རྒྱག་ནས་སླར་ཡང་ཞུ་ཡ་དེ་གལ་ཆེན་པོ་ཡིན་དུས་ཡང་སེ་ཡང་སེ་ཞུ་ཡ་དེ་ང་རང་གཤིས་ཀ་ཡིན། མི་ངོ་རེ་ངོ་རེ་ལ་འགན་ཡོད་པ་དང་། དགྲ་བོ་རྒྱ་དམར་གྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་དངོས་ཤུགས་བརྒྱུད་གསུམ་གྱི་གཡོ་སྒྱུ་ཁྲམ་སྒྱུ་ག་རེ་བྱས་པ་འདྲ་ཅིག་ཡིན་ན། ཁྱིམ་ཚང་རེ་རེ་གི་འཐབ་རྩོད་ཀྱི་ཁྱིམ་ཚང་ཅིག་ལ་གྱུར་ན་ང་ཚོ་ནག་བསུབ་ནམ་ཡང་བཏང་ཐུབ་མ་རེད་ཞུ།